ཉེ་ཇོ་དེ་ནས་ཡང་ང་དང་གོ་མ་སྐྱབས་འགྲོ་དེ་གོ་མ་མཛད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། གསུངས་པ་ནང་བཞིན། དེ་ནས་སངས་རྒྱས་ཆོས་དགེ་འདུན་བླ་མ་ཡི་དམ་མཁའ་འགྲོ་སྐྱབས་ཡུལ་དུ་གོ་མ་མཛད། དེ་ནས་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་སྟེ་ཇི་སྲིད་རྫོགས་པའི་སངས་རྒྱས་སུ་གོ་འཕང་མ་ཐོབ་ཚུགས་པ། དེ་ནས་སྐྱབས་ཡུལ་རྐྱེན་རྣམས་ལ་སྐྱབས་བཅོལ་ལ་བསམ་སྟེ་སྐྱབས་འགྲོ་དེ་གོ་མ་མཛད། དེ་ནས་སེམས་བསྐྱེད་ལ། བདག་གིས་དགེ་སྦྱོར་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པ་ནང་བཞིན། དེ་ནས་ད་དག་ས་ང་དང་ད་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཉན་ཅེས་ཟེར། དེ་ནས་སྐབས་པོ་གསུངས་པ་སོང་། དེ་ནས་དེ་ཙོགས་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཉན་པ་ལ་སོགས་པའི་དེ་ནས་དགེ་བའི་རྩ་བ་ཅི་དང་ཅི་ཞིག་བསགས་ཡོད་ན་དེ་ཀུན་སེམས་ཅན་ནི་དོན་དུ་རྫོགས་པའི་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་ཡིན་བསམ་སྟེ། དེ་ནས་གཞན་ཕན་བྱང་ཆུབ་པའི་སེམས་བསྐྱེད་དེ་མཛད། བྱང་ཕྱོགས་མུན་པའི་སྨག་རུམ་ན། གངས་ལ་ཉི་མ་ཤར་འདྲ་བ། ཐོས་པ་དགའ་ཞེས་བྱ་བ་ཡི། སྐྱེས་བུ་དེ་ལ་གསོལ་བ་འདེབས། རྗེ་བཙུན་མི་ལ་རས་པ་གསོལ་བ་བཏབ་སྟེ། དེ་ནས་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ། འོ་དེ་ནས་ཉེ་རང་ནང་བཞིན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཅེས་ཟེར་དེ་ནས་བྱིན་གྱིས་བརླབ་པར་མཛད་དུ་གསོལ་བསམ་སྟེ་གསོལ་བ་ཞིག་བཏབ་པ་མཛད། ཡེ་ཇོ། དེ་ནས་ད་ང་དང་རྗེ་བཙུན་མི་ལ་རས་པའི་རྣམ་ཐར། འོ་དེ་ཉིད་ད་ཞུ་བ་ལ་ད་སྐབས་སུ་བབ་པ་དེ་ནི་ང་དང་རམ་སྡིངས་གནམ་ཕུག་མའི་སྐོར། དེ་ཞུ་ཅེས་ཟེར་ན་ཡ་རེད། ད་རྗེ་བཙུན་མི་ལ་རས་པ་ཁོང་དེ་ནི་རས་ཆུང་པ་དང་འབྲི་སྒོམ་རས་པ་གཉིས་དང་དེ་ནི་ད་སློབ་མ་ཁ་ཅིག་ད་དེ་ག་ནས་དེ་ནི་རམ་སྡིངས་གནམ་ཕུག་ཟེར་ས་ས་ཀྱད་ལ་བཞུགས་ཏེ་ཚུགས། དེ་ནི་དེ་ཟ་ནས་ད་རས་ཆུང་པ་དང་འབྲི་སྒོམ་རས་པ་ཁོང་གཉིས་དེ་ནི་ནཱ་རོ་པ་དང་དེ་ནི་མཻ་ཏྲི་པའི་ལྟ་བ་སྒོམ་པ་དེ་ལས་འཕྲོས་ཏེ་དེ་ནི་བགྲོ་གླེང་མང་པོ་མཛད་ད་ཡོད་ཚུགས་ཁོང་གཉིས་ཀྱང་། མཛད་པ་སང་དེ་ནི་རྗེ་བཙུན་ནས་ད་ཁྱོད་ཅག་གཉིས་ཀྱིས་ངའི་གླུ་ཡི་བོ་ཉོན་ཏེ་དེ་ནི་ཁྱོད་གཉིས་ཀ་བགྲོ་གླེང་བཅོ་གསུངས་ཀྱག། གསུངས་པ་སང་དེ་ནི་མགུར་ཞིག་གསུངས་མཛད་ཀྱག། ཉམས་དགའ་འོ་ཐ་སྙད་བྲལ་བ་སྐྱིད། རྗེ་དྲིན་ཅན་གྱི་བླ་མར་གཙུག་ན་བཞུགས། འབྲལ་མེད་ཀྱི་རྟོགས་པ་རྒྱུད་ལ་ཤར། ཁྱོད་སྤྱོད་མཁན་ཅན་གྱི་སྟོན་སྒོམ་གཉིས། ཉེར་ལེན་ནང་ན་ཆོད་པ་ལ། མཐའ་བྲལ་གྱི་ལྟ་བ་མི་ཟེར་རམ། ལུང་རིགས་དང་འབྲེལ་བ་ཞིག་རྒྱན་དུ་ཆེ། རྣམ་རྟོག་ཆོས་སྐུར་ཐིམ་པ་ལ། རང་བྱུང་གི་སྒོམ་པ་མི་ཟེར་རམ། ཉམས་མྱོང་དང་འབྲེལ་བ་ཞིག་རྒྱན་དུ་ཆེ། ཚོགས་དྲུག་རང་སར་དག་པ་ལ། རོ་སྙོམས་ཀྱི་སྤྱོད་པ་མི་ཟེར་རམ། དུས་ཚོད་དང་འབྲེལ་བ་ཞིག་རྒྱན་དུ་ཆེ། བདེ་སྟོང་གི་ཉམས་མྱོང་སྐྱེས་པ་ལ། སྙན་བརྒྱུད་ཀྱི་གདམས་ངག་མི་ཟེར་རམ། དབང་བཞི་དང་འབྲེལ་བ་ཞིག་རྒྱན་དུ་ཆེ། སྟོང་ཉིད་ཀྱི་གསལ་སྣང་མཆེད་པ་ལ། ས་ལམ་གྱི་རིམ་པ་མི་ཟེར་རམ། ལམ་རྟགས་དང་འབྲེལ་བ་ཞིག་རྒྱན་དུ་ཆེ། རང་སེམས་ཟད་སར་སྐྱོལ་བ་ལ། ཚེ་གཅིག་གི་སངས་རྒྱས་མི་ཟེར་རམ། སྐུ་བཞི་དང་འབྲེལ་བ་ཞིག་རྒྱན་དུ་ཆེ། ལུང་རིགས་དང་མན་ངག་ལྡན་པ་ལ། བརྒྱུད་ལྡན་གྱི་བླ་མ་མི་ཟེར་རམ། ཐུགས་རྗེ་དང་འབྲེལ་བ་ཞིག་རྒྱན་དུ་ཆེ། དད་ལྡན་སྙིང་རྗེ་ཆེ་བ་ལ། སྣོད་ལྡན་གྱི་སློབ་མ་མི་ཟེར་རམ། མོས་གུས་དང་འབྲེལ་བ་ཞིག་རྒྱན་དུ་ཆེ། ལར་སེམས་ཐག་ལྟ་བས་གཅོད་པ་ཡིན། ཉམས་སུ་སྒོམ་པས་ལེན་པ་ཡིན། སྤྱོད་པས་མཐའ་རུ་འདོན་པ་ཡིན། མངོན་དུ་སྐུ་བཞི་བྱེད་པ་ཡིན། འབྲས་བུ་སེམས་སུ་འདོད་པ་ཡིན། ཐམས་ཅད་གཅིག་ཏུ་རྟོགས་པ་ཡིན། གསུངས་ཀྱང་། འོ་ད་དེ་ཚོའི་མགུར་སོང་ཅིག་དེ་ནི་ཁོང་ཚང་མས་སློབ་མ་ཚང་མས་དེ་ནི་སྒྲོ་འདོགས་ཐེ་ཚོམ་ཚང་མ་ཆོད་ཀྱག། དེ་ནས་རྗེ་བཙུན་ནས་ཡང་རས་ཆུང་པ་གསུངས་ཀྱག། ད་ཁྱོད་རང་ཆོས་སྙིང་ནས་བཅོ་ཡིན་བསམ་ན་ནི་དེ་ནས་ཡིད་ཀུན་དགོས་ས་ནོག་གསུངས་ཏེ་ཡང་མགུར་ཞིག་གསུངས་པ་མཛད་ཀྱག། རིག་འཛིན་བུ་སློབ་ཚུར་ཉོན་དང་། ཆོས་ཉམས་སུ་ལེན་ན་འདི་དག་དགོས། ཡོན་ཏན་ཐམས་ཅད་བསྐྱེད་པ་ཡི། དུས་གསུམ་སངས་རྒྱས་བླ་མ་དེ། ཆོས་སྐུ་རང་དུ་ཡིད་ཆེས་དགོས། བློ་ལ་ངེས་ཤེས་ཚུལ་དང་རབ་བྱུང་པ། ཞལ་ནས་གསུངས་པའི་གདམས་ངག་དེ། དུག་ལྔ་འཇོམས་པའི་སྨན་མཆོག་ཡིན། བདུད་རྩི་རང་དུ་ཡིད་ཆེས་དགོས། བློ་ལ་ངེས་ཤེས་ཚུལ་དང་རབ་བྱུང་པ། བླ་མའི་མཛད་སྤྱོད་རྣམ་ཐར་གྱི། མངོན་སྤྱོད་ཕྲིན་ལས་མཛད་པ། མངོན་སྤྱོད་ཕྲིན་ལས་སྒྲུབ་པ་དེ། སྤྲུལ་སྐུ་རང་དུ་ཡིད་ཆེས་དགོས། ཡིད་ཆེས་དགོས། བློ་ལ་ངེས་ཤེས་ཚུལ་དང་རབ་བྱུང་པ། སེམས་མི་འགྱུ་དགུར་འགྱུའི་དྲན་རྟོག་འདི། སྐྱེས་ཀྱང་སྐྱེ་མེད་གཞི་རྩ་བྲལ། དྲན་པ་ཡེངས་མེད་ཡིད་ཆེས་དགོས། བློ་ལ་ངེས་ཤེས་ཚུལ་དང་རབ་བྱུང་པ། ཉོན་མོངས་དུག་མཚོའི་རྦ་རླབས་འདི། ཤིང་ཐག་མེ་ཡིས་ཚིག་པ་བཞིན། འཆིང་བ་མེད་པར་ཡིད་ཆེས་དགོས། བློ་ལ་ངེས་ཤེས་ཚུལ་དང་རབ་བྱུང་པ། འདོད་ཁམས་ལྷ་ཡི་བདེ་བ་ཡང་། ནམ་ཟླ་དུས་བཞིའི་འགྱུར་ལྡོག་བཞིན། འཁོར་བ་བདེན་མེད་དུ་ཡིད་ཆེས་དགོས། བློ་ལ་ངེས་ཤེས་ཚུལ་དང་རབ་བྱུང་པ། ལར་འདུས་བྱས་ཆོས་རྣམས་ཐམས་ཅད་ནི། མི་རྟག་ནམ་མཁའི་གློག་དང་འདྲ། འབབ་ཆུ་དང་ནི་སྤོས་རྒྱ་བཞིན། ཚེ་འདིར་ལོང་མེད་དུ་ཡིད་ཆེས་དགོས། བློ་ལ་ངེས་ཤེས་ཚུལ་དང་རབ་བྱུང་པ། ངེས་པར་རང་གཞན་ཐམས་ཅད་འཆི། གཅིག་ཀྱང་མི་སྡོད་འཆི་བས་ན། འཆི་མེད་སྒྲུབ་ལ་ཡིད་ཆེས་དགོས། བློ་ལ་ངེས་ཤེས་ཚུལ་དང་རབ་བྱུང་པ། གསུངས་ཀྱང་དེ་གསུངས་པ་དང་དེ་ནི། ད་དེ་ག་ཡོད་མཁན་དེ་རབ་བྱུང་པ་གཙོས་པའི་སློབ་མ་ཚང་མ་ངེས་ཤེས་ལྷག་པར་སྐྱེས་ཀྱང་། དེ་ནས་གཉའ་ནང་ངི་ད་སྦྱིན་བདག་གུན་ནས་རབ་བྱུང་པ་མཆོད་གནས་སི་ཕི་ཡ་དེ་ནས་གདན་འདྲེན་ཞུས་པ་སང་དེ་ནས་རྗེ་བཙུན་མི་ལ་རས་པས་ཁོང་ཡང་དེ་ནས་ཟླ་བ་ཕྱེད་ཚུགས་པ་བཀའ་སྩལ་ཏེ་དེ་ནས་རབ་བྱུང་པ་འོ་དེ་ནས་གཉའ་ནང་པའི་མཆོད་གནས་ལ་སྐྱོད་ཀྱང་། དེ་ནས་རས་པ་གཞན་མ་གུན་ད་བསོད་སྙོམས་ལྡུམ་བུ་སོང་ཟ་ནས་ད་རྗེ་བཙུན་མི་ལ་རས་པ་ཁོང་ས་ད་དམིགས་བསལ་སོང་མི་ཚུགས་པ། དེ་ནས་དེ་ཟ་ནས་ད་དྲིན་ཟེར་སའི་ས་སྐྱ་དེ་ད་སྦྱིན་བདག་མཛད་སའི་ཁུ་བྱུག་ཟེར་ར་ཙོགས་དེ་ཙོགས་སི་ད་སྦྱིན་བདག་ཁ་ཅིག་མཇལ་ལ་སླེབས་ཀྱང་། སླེབས་པ་སང་དེ་ནས་དེ་ཟ་ནས་ད་རྗེ་བཙུན་མི་ལ་རས་པ་ཁོང་ཆ་ལུགས་ལྷུག་པར་བཞུགས་ཏེ་ཚུགས་པ། ད་ཆ་ལུགས་ལྷུག་པར་ཟེར་ན་ང་ད་ཅང་གཟུགས་པོ་བ་དེ་ནི་ཅང་མ་ན་མ་ཁོང་གཅེར་ཉལ་ལ་བཞུགས་ཏེ་ཚུགས། བཞུགས་ཏེ་ཚུགས་དེ་ནས་དེ་ག་སྦྱིན་བདག་གུན་མདུན་ལ་ཆ་མ་ཕོད་ཀྱང་། མ་ཕོད་པ་སང་དེ་ནས་ད་མཛེས་སེ་སྔ་ལ་སོང་སྟེ་དེ་ནས་རྗེ་བཙུན་ནི་སྐུ་བ་ན་བཟའ་གསོལ་ཀྱང་། ད་མཛེས་སེ་ཟེར་ན་ཁོ་རང་སྲིང་མོ་མཛེས་སེ་དེ་མ་གཏོགས་སྦྱིན་བདག་མཛེས་སེ་ཟེར་མཁན་ཅིག་ཡོད་ཚུགས་པ། སྦྱིན་བདག་ཞིག་འོ་ད་དེ་མཛེས་སེ་དེ་དེ་ནས་རྗེ་བཙུན་མི་ལ་རས་པའི་སྐུ་མདུན་ལ་སྔོན་ལ་སོང་སྟེ་དེ་ནས་སྐུ་བ་ན་བཟའ་ཕུལ་ཏེ་དེ་ནས་ཕུལ་ལ་ཅིག་དེ་ནས་གཞན་སྦྱིན་བདག་གཞན་མ་འོ་ན་རྗེ་བཙུན་ནི་སྐུ་མདུན་ལ་སླེབས་ཀྱང་། སླེབས་པ་སང་དེ་ནས་ད་རྗེ་བཙུན་ལ་ཞུས་ཀྱང་། རྗེ་བཙུན་ལགས། དེ་ནས་ཨི་ཟུག་གི་ཆ་ལུགས་ལྷུག་པ་བཅོས་ཏེ་དོན་ཅེས་པོ་དེ་ནི་ང་ཅག་འཇིག་རྟེན་པ་འོ་ནི་ངོ་ཚ་ཞིག་བཅོ་ནོག་དེ་སོང་པ་སང་རྒྱུ་ཆུ་བཀའ་དྲིན་མཛད་དེ་དེ་ནི་རྩ་ཡིག་ཞིག་སྦ་ཅེས་སོགས་གསང་ཅེས་སོགས་རྩ་ཡིག་རིགས་མཛད་ན་དེ་ནི་མ་ནི་ཐུགས་རྗེ་ཆེ་ཆེ་འདུག་ཞུས་ཀྱང་། ཞུས་པ་སང་དེ་ནི་རྗེ་བཙུན་ནི་འོ་ཡང་ཡང་སྐྱར་ད་ཅི་གོན་ཏེ་ཡོད་མཁན་ནི་གོས་དེ་ཕུད་དེ་གཅེར་ཉལ་ལ་བཞེངས་ཏེ་དེ་ནི་ཡང་མགུར་ཞིག་གསུང་བ་མཛད་ཀྱང་། ང་རྟག་ཏུ་མི་ཡུལ་འགྲིམ་འགྲིམ་ནས། རང་ཡུལ་ངང་གིས་བརྗེད་དེ་ཐལ། དམ་པའི་རྗེ་དང་འགྲོགས་འགྲོགས་ནས། ཉེ་འབྲེལ་ངང་གིས་བརྗེད་དེ་ཐལ། ལྷ་ཆོས་དོན་དུ་གཉེར་གཉེར་ནས། མི་ཆོས་ངང་གིས་བརྗེད་དེ་ཐལ། གཅིག་པུར་རི་ཁྲོད་འགྲིམ་འགྲིམ་ནས། གཡེང་བ་ངང་གིས་བརྗེད་དེ་ཐལ། སྤྲ་སྤྲེའུ་གཡང་རྩལ་ལྟས་ལྟས་ནས། བེའུ་ལུག་ངང་གིས་བརྗེད་དེ་ཐལ། མེ་ལྕགས་རྣོན་པོ་བཅང་བཅང་ནས། ཁྱིམ་མཚེས་ངང་གིས་བརྗེད་དེ་ཐལ། དཔོན་མེད་གཡོག་མེད་བསྡད་བསྡད་ནས། ཞེ་ས་ངང་གིས་བརྗེད་དེ་ཐལ། གཅིག་པུར་བག་ཡངས་བྱས་བྱས་ནས། ངོ་ཚ་ངང་གིས་བརྗེད་དེ་ཐལ། སེམས་ལ་གང་བྱུང་བྱས་བྱས་ནས། སྦ་གསང་ངང་གིས་བརྗེད་དེ་ཐལ། ལུས་ལ་གཏུམ་མོ་འབར་འབར་ནས། གོ་ཚུལ་ངང་གིས་བརྗེད་དེ་ཐལ། མི་རྟོག་ཡེ་ཤེས་སྒོམ་སྒོམ་ནས། རྣམ་རྟོག་ངང་གིས་བརྗེད་དེ་ཐལ། འོད་གསལ་ཟུང་འཇུག་སྒོམ་སྒོམ་ནས། སྤྲོས་པ་ངང་གིས་བརྗེད་དེ་ཐལ། དེ་དག་བརྗེད་པ་12་ཏེ། རྣལ་འབྱོར་ང་ཡི་ཆོས་ལུགས་ཡིན། ཉ་མ་རྣམས་ཀྱང་དེ་ལྟར་མཛོད། ང་གཟུང་འཛིན་མདུད་པ་གྲོལ་བ་ལ། ཁྱེད་ཡོན་མཆོད་ཀྱི་ཧྲོལ་ཀ་མ་རེ་མཛོད། ལར་བཅོས་མ་གཅིག་ལ་བྱང་ཆུབ་རེ། མི་ཁྱེད་ཀྱི་ལྷ་ཆོས་དཀའ་མོར་གདའ། ང་གཅིག་པུར་བག་ཡངས་བསྡད་པ་ཡིན། ངོ་ཚ་ན་ཟོག་དང་ཁྲམ་མ་བྱེད། ང་བཅོས་མའི་སྤྱོད་པ་བྱེད་མི་ཤེས་གསུངས་ཀྱང་། དེ་ཚོ་གི་མགུར་གསུངས་པ་སང་དེ་ནི་སྦྱིན་བདག་འོ་ན་དེ་ནི་རྗེ་བཙུན་མི་ལ་རས་པ་བསྙེན་བཀུར་ཕུན་སུམ་ཚོགས་པ་ཕུལ་ཏེ་དེ་ནི་ཡང་ལོག་སྟེ་སོང་ཀྱང་། དེ་ནི་ རས་ཆུང་པ་ད་སྦྱིན་བདག་ངོ་ནས་ནང་ང་ཞག་རེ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 ་མ་ནི་མ་བསྡད་ན་ཡང་ཡུན་རིང་པོ་འགོར་སོང་རྒྱག་པ། དེ་ནས་ཡུན་རིང་པོ་འགོར་རེ་དེ་ནས་ལོག་སྟེ་སླེབས་པ་ཅིག་རྗེ་བཙུན་ནི། རྗེ་བཙུན་ལོའི་སྐུ་མདུན་ལ་ལོག་སྟེ་སླེབས་པ་ཅིག་རྗེ་བཙུན་ནི་དེ་ནི་ད་ཁོང་རང་བཞུགས་ས་ཡི་སྒོ་དེ་རྒྱབ་ཏུ་བཙུགས་པ། དེ་ནི་རྗེ་བཙུན་མི་ལ་རྗེ་བཙུན་རས་ཆུང་པའི་ཐུགས་ལ་ཅི་བསམ་ཀྱག་ཟེར་ན། ད་ང་ཡུན་རིང་པོ་འགོར་སོང་པ་སང་དེ་ནི་རྗེ་བཙུན་མི་ལ་རས་པ་ཐུགས་མ་མཉེས་ས་ཡིན་མཁན་མ་ནི་བསམ་སྟེ་དེ་ནི་རྗེ་བཙུན་མི་ལ་ཞུ་དབྱངས་ཤིག་ཕུལ་ཀྱག། དམ་ཆོས་གཉུག་མའི་ངང་ལ་གཟའ་གཏད་མེད། གཟའ་གཏད་བྱུང་ན་གཉུག་མ་མིན། རྫོགས་པ་ཆེན་པོ་ལ་ཕྱོགས་རིས་མེད། ཕྱོགས་རིས་བྱུང་ན་རྫོགས་ཆེན་མིན། ཕྱག་རྒྱ་ཆེན་པོ་ལ་དགག་སྒྲུབ་མེད། དགག་སྒྲུབ་བྱུང་ན་ཕྱག་ཆེན་མིན། ཉམས་བདེ་བ་ཆེན་པོ་ལ་གསལ་འགྲིབ་མེད། གསལ་འགྲིབ་བྱུང་ན་བདེ་ཆེན་མིན། དབུ་མ་ཆེན་པོ་ལ་ངོས་བཟུང་མེད། ངོས་བཟུང་བྱུང་ན་དབུ་མ་མིན། བདག་རས་ཆུང་རྒྱལ་ཁམས་བསྐོར་དུ་འགྲོ། ཕ་རྗེ་བཙུན་སྐུ་ཁམས་ཅི་བདེར་བཞུགས། ཟེར་ཏེ། ཞུ་བ་ཕུལ་བ་སོང་དེ་ནི་རྗེ་བཙུན་ནས་ཁོང་རང་དེ་སྒོ་དེ་ནང་ད་དེ་ནང་ཁུག་ནས་ཡང་མགུར་ཞིག་གསུངས་པ་འདིར་ཀྱང་། སེམས་ལ་གཞན་པའི་སངས་རྒྱས་མེད། ལམ་རྩ་དང་རླུང་ལ་མྱུར་བ་མེད། སྐྱབས་དཀོན་མཆོག་གསུམ་ལ་བསྙེན་པ་མེད། ཉམས་བདེ་སྟོང་ཉིད་ལ་བཟང་བ་མེད། དྲིན་དམ་པར་རྗེ་ལ་འཆི་བ་མེད། དེ་འགྲོ་བ་ཡོངས་ཀྱི་སྤྱི་བོར་ཁུར། མ་ནོར་གདམས་པ་ཉམས་སུ་ལོངས། ངེས་ཤེས་རྒྱུད་ལ་སྐྱེས་པ་ཡིན། རྟོགས་ཚད་རང་ལ་རྙེད་ཙ་ན། བརྒྱུད་པའི་གདམས་ངག་ཐེབས་པ་ཡིན། རང་གི་སེམས་ཐག་ཆོད་ཙ་ན། ཡེ་ཤེས་དྲོད་རྟགས་འཕྲལ་ལ་བྱུང་། བྱམས་པ་རྒྱུད་ལ་སྐྱེས་ཙ་ན། སེམས་ཅན་སྙིང་རྗེས་ཟིན་པ་ཡིན། བླ་མ་སངས་རྒྱས་སུ་མཐོང་ཙ་ན། བྱིན་རླབས་ངང་གིས་འཇུག་པ་ཡིན། གཟུང་ཐེབས་ཀྱི་ཚིག་རྐང་འགའ་བཟུང་བོ། དོན་གོ་བ་བསམ་ན་ཆོས་སུ་ཡོད། མ་གོ་མགུར་རྒྱུག་མ་གོ་འགྱུར་ཁུག་དབྱངས་སུ་གདའ། བུ་རས་ཆུང་སྐུ་ཁམས་བདེ་ལགས་སམ། ཕ་རྒན་ང་བདེ་མོ་ངང་ན་གདའ། གསུངས་ཏེ་དེ་ནི་མགོ་དཔེ་མཛད་ཀྱག། དེ་ནི་ནང་དུ་ནང་གོ་བ་སླེབས་པ་ཅིག། དེ་རྗེ་བཙུན་ནས་ད། ད་ལན་ད་ངས་ཁྱོད་རང་ཡང་སྤ་ཟེར་ཏེ་ཡིན་པ་ཡིན་ན་ཡང་། ད་རུང་ཁྱོད་རང་དེ་ནི་འཇིག་རྟེན་ཆོས་བརྒྱད། འཇིག་རྟེན་ཆོས་བརྒྱད་དེ་སྣང་བ་མ་ཆེན་མོ་འདུག་ཁྱོད་རང་ད་དེ་འོན་ཁྱོད་རང་འཇིག་རྟེན་ཆོས་བརྒྱད་དེ་སྣང་བ་སྤངས་ཏེ་དེ་ནི་རི་ཡ་སྒོམ་ནུས་པ་དེ་ཚོ་ཞིག་དགོས་ས་ནོག་གསུངས་ཏེ་ཡང་མགུར་ཞིག་གསུངས་པ་མཛད་ཀྱག། རྗེ་བླ་མའི་བྱིན་རླབས་རི་ལ་བཞུགས། གནས་རི་ཁྲོད་ཟིན་པར་བྱིན་གྱིས་རློབས། ཁྱོད་སྐལ་བ་ཅན་གྱི་རས་ཆུང་པ། སེམས་དབང་པོ་འགྲིམ་ལ་གླུ་ལ་ཉོན། དབེན་གནས་རི་ཁྲོད་འཛིན་དུས་སུ། ཉེ་བའི་ཁ་ཚིག་མ་དྲན་ཅིག། དྲན་ན་དགྲ་དང་སོན་ལངས་བྱེད། བླ་མའི་དྲུང་དུ་སྒོམ་དུས་སུ། ཚོགས་གསོག་གི་ཁ་ལན་མ་དྲན་ཅིག། དྲན་ན་སྤྱོད་ངན་དམག་དཔུང་འཁྲུག། འབྱུང་པོ་ལ་གཏོར་མ་གཏོང་དུས་སུ། གཏོར་རིལ་གྱི་གསོག་འཇོག་མ་དྲན་ཅིག། དྲན་ན་རང་ཉིད་འབྱུང་པོར་འགྲོ། ཡེངས་མེད་ཀྱི་བསམ་གཏན་སྒོམ་དུས་སུ། གྲོགས་པོ་ལ་མཇལ་འཕྲད་མ་བྱེད་ཅིག། བྱས་ན་ཕྱི་གྲོགས་ཀྱི་དགེ་སྦྱོར་བོར། དཀའ་ཐུབ་སྙིང་རུས་བྱེད་དུས་སུ། ཤ་ཆང་གི་ཞིམ་ཐུབ་མ་དྲན་ཅིག། དྲན་ན་ཡི་དྭགས་ཀྱི་གནས་སུ་སྐྱེ། སྙན་བརྒྱུད་ཀྱི་ཐབས་ལམ་སྒོམ་དུས་སུ། ཤེས་འདོད་ཀྱི་སློབ་གཉེར་མ་དྲན་ཅིག། དྲན་ན་ལོག་པའི་ལམ་དུ་འཇུག། དབེན་པའི་རི་ལ་འདུག་དུས་སུ། འགྲོ་འདོད་བྱ་ར་མ་དྲན་ཅིག། དྲན་ན་ཡིད་ངན་འཕྲལ་ལ་ལྡང་། བུ་སྙིང་རུས་ཀྱི་ལྷ་ཆོས་མགོ་བོ་ཐོན། སྡུག་སྒུར་གྱིས་འཁོར་བའི་སྡུག་བསྔལ་སྤོང་། སྨོན་ལམ་གྱིས་འབྲེལ་བའི་བུ་སློབ་ལ། ཕ་ཡི་རྟོགས་པ་སྐྱེ་བར་ཤོག། སྣང་སྲིད་ཆོས་སྐུའི་རྟོགས་པ་འདི། བུ་ཡི་ཉམས་ལ་རྫོགས་པར་ཤོག་གསུངས་ཀྱང་། དེ་རས་ཆུང་པས། ད་དེ་ཚོ་གི་མགུར་སོང་བ་ཅིག་དེ་རས་ཆུང་པས་ཚང་ཕོག་སྟེ། ད་ཚང་ཕོག་ཟེར་ན་ཁོ་རང་སྐྱོན་ཡོད་མཁན་པོ་གང་ལྟར་ཕོག་སྟེ་དེ་ནི་རྗེ་བཙུན་ལ་ཕྱག་ཕུལ་ཏེ་དེ་ནི་ཡང་རས་ཆུང་པས་རྗེ་བཙུན་ལ་ཞུ་དབྱངས་ཤིག་ཕུལ་ཀྱང་། ཕ་བླ་མའི་བཀའ་དྲིན་ལྷ་ཆོས་ཆེན། སེམས་འཕྲེང་བའི་དྲིན་ཅན་ཕ་མ་སྐྱོར། སྤོང་དཀའ་བའི་ཕ་ཡུལ་རྒྱབ་ཏུ་སྤངས། གྲོགས་ཉེ་བའི་གདུང་སེམས་ཤིག་ད་དུང་འདུག། འཕྲལ་ཟས་ནོར་སྒོ་གསུམ་གསོག་འཇོག་ཤོར། སེར་སྣ་དང་སྡིག་སོགས་ཀྱི་མཐུན་རྐྱེན་མེད། དཀའ་ཐུབ་དང་བཅུད་ལེན་གྱི་བྲག་ལ་སྒོམ། སེམས་གསོག་འཇོག་གི་སྣང་བ་ཞིག་ད་དུང་འདུག། མཇལ་ནས་གྲུབ་ཐོབ་དངོས་དང་མཇལ། ཐོབ་ནས་སྙན་བརྒྱུད་ཀྱི་གདམས་ངག་ཐོབ། སྒོམ་ནས་ཡེངས་མེད་དུ་བརྩོན་འགྲུས་བྱེད། མཇལ་འདོད་དང་ཞུ་འདོད་ཅིག་ད་དུང་འདུག། བྱས་ནས་ཕ་ཡི་ཞབས་ཏོག་བྱེད། བསྒྲུབས་ནས་ཚེ་གཅིག་གི་སངས་རྒྱས་འགྲུབ། བཞུགས་ནས་རི་ཁྲོད་ཀྱི་གནས་སུ་བཞུགས། བྱ་ལོ་དང་བྱི་ལོ་ཞིག་ད་དུང་འདུག། རྗེ་མི་བསྐྱོད་ཀྱི་ངོ་བོ་རྡོ་རྗེ་འཆང་། བུ་ཡི་སྣང་བ་འགྱུར་བར་བྱིན་གྱིས་རློབས། ཟེར་ཏེ། ད་དེ་ཚོ་གི་གསོལ་བ་བཏབ་པ་སོང་སྟེ། རྗེ་བཙུན་ནས་རས་ཆུང་པ་ལ་ཞལ་ཏ་མང་པོ་གནང་སྟེ། གནང་སོང་ཙང་དེ་ནི་དེ་ཟེར་ནས་རས་ཆུང་པ་ཐུགས་བསྐྱེད་བློ་བསྐྱེད་ མ་ཆེན་མོ་ཐོབ་ཀྱག་ཨོ་དེ་ནས་དེའི་སྟེང་ནས་རྗེ་བཙུན་མི་ལ་དང་དེ་ནས་རས་ཆུང་པ་ཁོང་གཉིས་དེ་ནས་གཉའ་ནང་པ། གཉའ་ནང་པའི་སྦྱིན་བདག་གུན་ནི་དེ་ནས་གཉའ་ནང་གྲོད་པ་ཕུག་ཟེར་ས་གདན་འདྲེན་ཞུས་ཀྱག་དེ་ནས་ད་ཡི་བོ་ང་དང་རམ་སྡིངས་གནམ་ཕུག་མའི་སྐོར་དེ་ཞུས་ཚར་ཏེ་ནོག་ད་རས་ཆུང་དབུ་ཞྭ་དེའི་སྐོར་དེ་ཞུ་ཅེས་ཟེར་ནོག་ད་གང་ལྟར་རས་ཆུང་དབུ་ཞྭ་ཟེར་ན་རས་ཆུང་པ་ཁོང་དབུས་གཙང་ཕྱོགས་ལ་སྐྱོད་ཅེས་སི་སྐོར་དེ་ཞུ་ཅེས་ཟེར་བ་ཡ། རྗེ་བཙུན་མི་ལ་རས་པ་ཁོང་དེ་ནས་གཉའ་ནང་པའི་སྦྱིན་བདག་གུན་ནི་ཞབས་ཏོག་ཕུན་སུམ་ཚོགས་པ་ཕུལ་ཏེ་དེ་ནས་རྗེ་བཙུན་ཁོང་གྲོད་པ་ཕུག་ན་བཞུགས་ཏེ་རས་ཆུང་པ་ཁོང་ཕུག་པ་གོང་མ་ཞིག་གི་ནང་བཞུགས་ཏེ་ཡོད་ཚུགས། དེ་དེ་ཟེར་ན་ད་བླ་མ་ཡི་དམ་མཁའ་འགྲོ་གུན་ནི་དེ་ནས་རས་ཆུང་པའི་ཐུགས་རྒྱུད་དེ་དེ་ནས་མནལ་ལམ་མི་མདའ་ཡིས་བསྐུལ་ཏེ་རྗེ་བཙུན་ལ་གསོལ་བ་བཏབ་པས། བཏབ་པ་སོང་དེ་ནས་རྗེ་བཙུན་ཁོང་རང་གི་རྣམ་ཐར་དེ་ད་དེ་ཟ་ནས་གསུངས་ཀྱག་དེ་དུས་ལ་གསུངས་ཀྱག་དེ་ནས་དེའི་སྟེང་ནས་ད་རས་ཆུང་པ་ཁོང་དབུས་གཙང་ཕྱོགས་ལ་སྐྱོད་ཅེས་སི་དེ་ནས་ཐུགས་འདུན་དྲག་པོ་ཡོད་ཚུགས་པ། དེ་དེ་ཟ་ཡིན་ནས་ད་སྦྱིན་བདག་གུན་ནི་དེ་ནས་རྗེ་བཙུན་མི་ལ་རས་པ་ཁོང་ཡང་སང་དེ་ནས་རས་ཆུང་པ་ཁོ་དེ་ནས་རྒྱ་གར་ལ་ཐེངས་མང་པོ་སྐྱོད་དེ་ནོག་རྗེ་བཙུན་མི་ལ་སང་རས་ཆུང་པ་ཁྱད་པར་དུ་འཕགས་པ་ཡིན་ནོག་ཟེར་ཏེ་དེ་ནས་སྦྱིན་བདག་གཞོན་པ་བོ་ནི་རས་ཆུང་པ་མདུན་ལ་སོང་སྟེ། དེ་ནས་སྦྱིན་བདག་རྒན་པ་བོ་ནི་རྗེ་བཙུན་མི་ལའི་སྐུ་མདུན་ལ་སོང་སྟེ་ད་དེ་ཚོ་གི་གང་ལྟར་ཞབས་ཏོག་ཕུལ་ལ་ཚུགས་པ། དེ་ནས་ཡག་ཞིག་ད་རྗེ་བཙུན་མི་ལ་རས་པ་དང་དེ་ན་ཚོ་ལ་རས་ཆུང་པ་ཁོང་གཉིས་སི་སྐུ་མདུན་ལ་དེ་ནས་སྦྱིན་བདག་གུན་མང་པོ་ཞིག་བསྙེན་བཀུར་འབུལ་དུ་སླེབས་ཀྱག་སླེབས་པ་སང་དེ་ནས་རས་ཆུང་པ་དེ་ནས་བསྙེན་བཀུར་མ་བཟང་པོ་ཐོབ་ཀྱག་པ། ཐོབ་པ་སང་དེ་ནས་དེ་ཟེར་ནས་ད་རྗེ་བཙུན་མི་ལ་རས་ཅིག་ལ་བསྙེན་བཀུར་རྩ་ཞིག་མ་ནི་མ་ཐོབ་ཀྱག་དེ་ནས་ད་དེ་ཟེར་ནས་ད་རས་ཆུང་པས་ཅིག་དགོངས་ཀྱག་ཟེར་ན་ཐུགས་དགོངས་ལ། ད་ང་དེ་ནས་ཨི་ཙམ་མེད་དེ་ནས་བསྙེན་བཀུར་ཕུན་སུམ་ཚོགས་པ་ཡོང་ལུགས་ལ་ལྟ་ན། དེ་ནས་རྗེ་བཙུན་མི་ལ་རས་པ་ད་ཨི་ཙམ་ལྷག་ས་ཞིག་ཡོངས་ཏེ་ཡོད་འགྲོ་དེ་སོང་པ་སང་། ད་འོ་ད་ཡོངས་ཏེ་ཡོད་འགྲོ་བསམ་སྟེ་དེ་ནས་ཁོང་རྗེ་བཙུན་མི་ལ་རས་པའི་སྐུ་མདུན་ལ་སྐྱོད་ཀྱག་རས་ཆུང་པ། སྐྱོད་དེ་དེ་ནས་རྗེ་བཙུན་ལ་ཞུས་ཀྱག་ད་དེ་རིང་ཉེ་རང་དེ་ནས་བསྙེན་བཀུར་བཟང་པོ་བྱུང་སྟེ་ཡོད་འགྲོ། ནི་ད་ང་དང་གཉིས་ཀྱི་བསྙེན་བཀུར་བཟང་པོ་བྱུང་སྟེ་ཡོད་མཁན་པོ་དེའི་སི་ནང་ནས་དེ་ནས་ང་དང་རས་པ་གཞན་མ་འོང་ལ་སློབ་མ་གཞན་མ་འོང་ལ་དེ་ནས་ང་དང་ཚོགས་ཀྱི་འཁོར་ལོ་ཞིག་བསྐོར་ན་མི་རྒྱལ་ལ་བླ་མ་མཁྱེན་ཞུས་ཀྱག་ཞུས་པ་སང་། འོ་དེ་ཁྲིག་རག་ཁྲིག་རག་ངའི་སྐལ་ལ་དེ་དེ་ཡོག་ནས་བོར་ཏེ་ཡོད་ཁྱོད་རང་ཁུར་ཏེ་ཁྱོང་གསུངས་ཀྱག་དེ་ནས་རས་ཆུང་པ་རྗེ་བཙུན་མི་ལ་རས་པས་འོ་ད་རྗེ་བཙུན་མི་ལ་རས་པ་བསྙེན་བཀུར་ཅི་བྱུང་དེ་ཡོད་ན་དེ་འོ་ལེན་ན་སོང་ལེན་ན་ཆ་ཅིག་དེ་ག་ནས་ད་ཤ་རིད་པའི་གཟུགས་ཅིག་དང་ཆང་སྐྱུར་མོ་ཞིག་དང་དེ་ནས་ཕེ་རྩེ་ཞིག་མ་ནི་མེད་ཚུགས། དེ་ནས་རས་ཆུང་པ་ཁོང་རང་གཟིམ་ཕུག་ག་ཤོར་ཏེ་ཁོང་རང་ཐུགས་བསམ་ད། ཨི་སྦྱིན་བདག་གུན་ནི་སྤྱོད་ལུགས་དེ། དེ་ནས་བླ་མ་སངས་རྒྱས་ལྟ་བུའི་རྗེ་བཙུན་མི་ལ་རས་པ་ཁོང་ཡང་དེ་ནས་བ་སྤུའི་བུ་ག་གཅིག་ཀྱང་དེ་ནས་ངས་འགྲན་ཟླ་འགྲན་མི་ཐུབ་མཁན་དེ་ཟུག་ཞིག་ལ་དེ་ནས་བསྙེན་བཀུར་དེ་མ་ནས་ཕྱིན་ཅི་ལོག་ག་དེ་ནས་བཅོ་རུག་ཨ་ལ་ད་རྗེ་བཙུན་ལ་བསྙེན་བཀུར་མ་བཅོ་ང་དེ་ནས་བསྙེན་བཀུར་བཅོ་རུག་དེ་སོང་པ་སང་ད་སྔར་ཡིན་ན་ནི་བླ་མའི་དྲུང་ང་འདུག་སྟེ་དེ་ནས་གདམས་ངག་ཚང་མ་རྫོགས་པ་ཞིག་ཐོབ་བཅུག་སྟེ་དེ་ནས་ཞབས་ཏོག་ཡང་ཡིད་ཚིམ་པ་ཞིག་བཅོ་ཡིན་བསམ་པ་དེ་ཚོ་ཞིག་ཡོད་དེ་ད། བླ་མའི་སྐུ་མདུན་ལ་ད་ཡུན་རིང་ན་ནི་ཨ་ལ་ད་ཅི་ཡུན་རིང་ན་ནི་དེ་ནི་བླ་མའི་ཞབས་ཏོག་ག་ཆ་ཅེས་བཟང་བ་བོར་ཞབས་འདྲེན་ལ་ཆ་ཅེས་འདུག་བསམ་སྟེ་དེ་ནི་རས་ཆུང་པ་ཁོང་ད་རྗེ་བཙུན་མི་ལ་རས་པའི་སྐུ་མདུན་ལ་ཅིག་ཞུ་བ་བྱ་དགོས་ཤེས་འདུག་བསམ་སྟེ་དེ་ནི་སྔ་ཐོག་ནས་ལངས་ཏེ་རྗེ་བཙུན་མི་ལ་རས་པའི་སྐུ་མདུན་ལ་སྐྱོད་ཀྱག་སྐྱོད་པ་སང་དེ་ནི་རྗེ་བཙུན་མི་ལ་རས་པ་དེ་ཟ་ནས་དབུ་བཏུམས་ཏེ་དེ་ནི་གཟིམས་ཏེ་ཡོད་ཚུགས་པ། དེ་ནས་རྗེ་བཙུན་ནི་ཞབས་ཕྱི་ཡང་མི་སྒོམ་རས་པ་བཞུགས་ཏེ་ཡོད་ཚུགས་པ། མི་སྒོམ་རས་པའང་གཟིམས་ཏེ་ཡོད་ཚུགས། དེ་ནས་རས་ཆུང་གི་ཐུགས་ཀ་ད་ངའི་བླ་མ་དེ་རང་དོན་དུ་ཆོས་སྐུ་མངོན་དུ་གྱུར་ཏེ་དེ་ནས་སངས་རྒྱས་པ་དེ་ཚོ་ཞིག་ཡིན་ན་ཡང་ད་གཞན་ནས་སེམས་ཅན་གཞན་ནས་ངོ་ལ་དེ་ནས་བྱ་བྱ་ཆོས་སྤྱོད་ དེ་ཆོས་སྤྱོད་ཅེས་སོགས་སྔ་ཐོག་ལ་ལངས་ཏེ་ཨ་ཟུག་སྤྱོད་ཅེས་སོགས་ཙེ་ཞིག་མཛད་ན་ཅི་ག་ཆ་ཅི་འདུག་པ་ལ་བསམ་མ་ཚོགས་དེ་ཟུག་བསམ་ཀྱག་བསམ་པ་ཅིག་དེ་ནི་རྗེ་བཙུན་ནས་མཁྱེན་ཏེ། རས་ཆུང་པའི་བསམ་མཁན་པོ་རྗེ་བཙུན་ནས་མཁྱེན་ཏེ་དེ་ནི་སྤྱོད་ལམ་རྣམ་བཞིའི་མགུར་ཞིག་གསུང་བ་མཛད་ཀྱག་བུ་ཉོན་དང་གསོན་དང་རས་ཆུང་པ། ཕ་རྒན་མི་ལ་རས་པ་ངས། རེས་འགའ་ཉལ་ཞིང་ཉལ་ཞིང་སྒོམ། ཉལ་ཞིང་ཉལ་ཞིང་སྒོམ་ཙ་ན་གཏི་མུག་འོད་གསལ་དུ་འཆར་བའི་གདམས་པ་ཡོད། མི་ང་ལ་ཡོད་དེ་གཞན་ལ་མེད། ཀུན་ཀྱང་འདི་ལྟར་ཡོང་ན་དགའ་བ་ལ། ཕ་རྒན་མི་ལ་རས་པ་ངས། རེས་འགའ་ཟ་ཞིང་ཟ་ཞིང་སྒོམ། ཟ་ཞིང་ཟ་ཞིང་སྒོམ་ཙ་ན་བཟའ་བཏུང་ཚོགས་འཁོར་དུ་ཤེས་པའི་གདམས་ངག་ཡོད། མི་ང་ལ་ཡོད་དེ་ཀུན་ལ་མེད། ཀུན་ཀྱང་འདི་ལྟར་ཡོད་ན་དགའ་བ་ལ། ཕ་རྒན་མི་ལ་རས་པ་ངས། རེས་འགའ་འགྲོ་ཞིང་འགྲོ་ཞིང་སྒོམ། འགྲོ་ཞིང་འགྲོ་ཞིང་སྒོམ་ཙ་ན་འགྲོ་འདུག་བསྐོར་བར་ཤེས་པའི་གདམས་ངག་ཡོད། མི་ང་ལ་ཡོད་དེ་གཞན་ལ་མེད། ཀུན་ཀྱང་འདི་ལྟར་ཡོད་ན་དགའ་བ་ལ། ཕ་རྒན་མི་ལ་རས་པ་ངས། རེས་འགའ་སྤྱོད་ཅིང་སྤྱོད་ཅིང་སྒོམ། སྤྱོད་ཅིང་སྤྱོད་ཅིང་སྒོམ་ཙ་ན་སྤྱོད་ལམ་ཆོས་ཉིད་དུ་འགྲོ་བའི་གདམས་ངག་ཡོད། སྤྱོད་ལམ་ཆོས་ཉིད་དུ་གྲོལ་བའི་གདམས་ངག་ཡོད། མི་ང་ལ་ཡོད་དེ་ཀུན་ལ་མེད། ཀུན་ཀྱང་འདི་ལྟར་ཡོད་ན་དགའ་བ་ལ། བུ་རས་ཆུང་ཡང་དེ་ལྟར་ཉམས་སུ་ལོངས། མི་སྒོམ་ཡང་ལོངས་ལ་སྐྱོ་ཙག་གོ་གསུངས་ཀྱང་། ད་ལྟ་དེ་ཚོ་གསུངས་པ་ཅིག་དེ་ནི། དེ་ཚོ་མགུར་གསུངས་ཏེ་དེ་ནས་རྗེ་བཙུན་བཞེངས་སོ་སང་དེ་ནས་རས་ཆུང་པས་ད། རས་ཆུང་པ་ཁོང་རང་དེ་ནས་དབུས་ཕྱོགས་དབུས་གཙང་ཕྱོགས་ཆ་ཅི་ཟེར་ད་ཞུ་བ་རྒྱུ་མཚན་དང་བཅས་པ་མང་པོ་ཕུལ་བའི་མཐར་དེ་ནས། རས་ཆུང་པས་དེ་ནས་རྗེ་བཙུན་མི་ལ་མགུར་ཞིག་ཕུལ་ཀྱག་བདག་རྒྱལ་ཁམས་ཕྱོགས་མེད་འགྲིམ་པ་དང་། ཆོས་སྐོར་ལྷ་ས་བསྐོར་བ་དང་། ཇོ་ཤཱཀ་ཞལ་གཉིས་མཇལ་བ་དང་། དཔལ་གྱི་བསམ་ཡས་ལྟ་བ་དང་། གཡོ་རུ་ཁྲ་འབྲུག་བསྐོར་བ་དང་། མར་རྔོག་གདན་ས་མཇལ་བ་དང་། གཉལ་དང་ལོ་རུ་ལྟ་བ་དང་། རོ་སྙོམས་ལྡོམ་བུ་བྱེད་པ་ལ། ཅིས་ཀྱང་དབུས་སུ་འགྲོ་བར་ཞུ་ཟེར་ཏེ། ཞུ་བ་ཕུལ་བ་སོགས་ལ་ནི་རྗེ་བཙུན་ནས། ད་བུ་ཁྱོད་རང་ཡང་གདུལ་བྱ་དེ་དབུས་ཕྱོགས་ན་ཡོད་ཅེས་ཡོད་ཀྱག་པ་ཡིན་ན་ཡང་། དག་ས་ཁྱོད་རང་དེ་ནས་འགྲོ་དོན་བཅོ་བ་ཆ་ཅེས་ཟེར་དེ་ནས་དུས་ལ་མ་བབ་པ་ཡིན་ནོག་དེ་སོང་པ་སང་བླ་མའི་བཀའ་མ་བཅག་ག་དེ་ནས་ངས་གླུ་དེ་ཉོན་ཅིག་གསུངས་ནས་མགུར་ཞིག་གསུངས་པ་ཟེར། དམ་ཆོས་གསང་སྔགས་རིགས་ལ་འཁྲུངས། དགའ་བཞི་རྣམ་དག་སྐུ་བཞིའི་རྗེ། སྦས་པའི་སངས་རྒྱས་མི་གཟུགས་ཅན། སྐྱེས་མཆོག་མར་པའི་ཞབས་ལ་འདུད། དགུང་དེ་རིང་བཀྲ་ཤིས་ཡར་གྱི་ངོ་། དུས་ཁྱད་པར་ཅན་གྱི་ཚེས་8ལ། ང་རྣལ་འབྱོར་གྱི་ཤེས་པ་བདེ་བདེ་པོ། མེ་ཤེལ་གྱི་ཉི་མ་འོད་ཟེར་ཚ། དམག་བརྒྱ་ཡི་ནང་ལ་རབ་མདུང་ཅན། བུ་རས་ཆུང་ཟེར་བའི་བཞིན་ལེགས་པོ། ཚིག་དེ་སྐད་གོང་དུ་མི་སྨྲ་བར། ཁྱོད་ད་ལྟ་དྲན་ནམ་སྔ་ནས་བསམ། ད་མ་ཡེངས་རྣ་བའི་དབང་པོ་དང་། ཐུགས་ཀྱི་མེ་ལོང་གཡའ་ཕྱིས་ལ། མི་རྒན་གླུ་དེར་ལྷན་ནེ་གསོན། དབེན་གནས་རི་ཁྲོད་འགྲིམ་དུས་སུ། རྒྱལ་ཁམས་འགྲིམ་པས་ཅི་ལ་ཕན། བླ་མ་སངས་རྒྱས་སྒོམ་དུས་སུ། ལྷ་ས་བསྐོར་བས་ཅི་ལ་ཕན། ལྟད་མོ་སེམས་ལ་ལྟ་དུས་སུ། བསམ་ཡས་ལྟད་མོ་ཅི་ལ་ཕན། སྒྲོ་འདོགས་ནང་ན་གཅོད་དུས་སུ། མར་རྔོག་གདན་ས་ཅི་ལ་ཕན། སྙན་བརྒྱུད་གདམས་ངག་སྒོམ་དུས་སུ། གཉལ་དང་ལོ་རུ་ཅི་ལ་ཕན། རང་སེམས་གཏན་ལ་འབེབས་དུས་སུ། ཁྲ་འབྲུག་བསྐོར་བས་ཅི་ལ་ཕན། གསུངས་པ་སང་ཡང་རས་ཆུང་པས་ཞུ་བ་མང་པོ་ཕུལ་བ་སང་ཡང་རྗེ་བཙུན་ནས་མགུར་ཞིག་གསུངས་པ། གངས་སྟོད་ཀྱི་སེང་གེ་དཀར་མོ་ཁྱོད། རོང་དུ་མ་བབས་གངས་སྟོད་བཟུང་། རྒྱ་ལ་རོང་དུ་བབས་པ་ན། གཡུ་རལ་ཉམས་ཀྱིས་མ་ཐོགས་སམ། གཡུ་རལ་ངོམ་ཞིང་གངས་སྟོད་བཟུང་། ད་རེས་བླ་མའི་བཀའ་ལ་ཉོན། བྲག་སྟོད་ཀྱི་བྱ་རྒྱལ་རྒོད་པོ་ཁྱོད། ཤོད་དུ་མ་བབས་བྲག་སྟོད་བཟུང་། རྒྱ་ལ་ཤོད་དུ་བབས་པ་ན། གཤོག་སྒྲོ་ཉམས་ཀྱིས་མ་ཐོགས་སམ། གཤོག་སྒྲོ་ངོམ་ཞིང་བྲག་སྟོད་བཟུང་། ད་རེས་བླ་མའི་བཀའ་ལ་ཉོན། ནགས་སྟོད་ཀྱི་སྟ་གུ་རི་ཁྲ་ཁྱོད། ས་མཐར་མ་བབས་ནགས་སྟོད་བཟུང་། རྒྱ་ལ་ས་མཐར་བབས་པ་ན། དགྲ་འཛུམ་ཉམས་ཀྱིས་མ་ཐོགས་སམ། དགྲ་འཛུམ་ངོམ་ཞིང་ནགས་སྟོད་བཟུང་། ད་རེས་བླ་མའི་བཀའ་ལ་ཉོན། མཚོ་སྟོད་ཀྱི་ཉ་མོ་སེམས་མེད་ཁྱོད། མཚོ་མཐའ་མ་བསྐོར་མཚོ་དཀྱིལ་བཟུང་། རྒྱ་ལ་མཚོ་མཐའ་བསྐོར་བ་ན། དོལ་ལ་ཐུམ་གྱིས་མ་ཐོགས་སམ། གསེར་མིག་ངོམ་ཞིང་མཚོ་དཀྱིལ་བཟུང་། ད་རེས་བླ་མའི་བཀའ་ལ་ཉོན། གུང་ཐང་གི་རས་ཆུང་རྡོ་བྲག་ཁྱོད། རྒྱལ་ཁམས་མ་འགྲིམ་རི་ཁྲོད་བཟུང་། རྒྱ་ལ་རྒྱལ་ཁམས་འགྲིམ་པ་ན། ཉམས་རྟོགས་གྲིབ་ཀྱིས་མ་ཐོགས་སམ། ཉམས་རྟོགས་བསྐྱངས་ཤིང་རི་ལ་སྡོད། ད་རེས་བླ་མའི་བཀའ་ལ་ཉོན། གསུངས་པ་སང་དེ་ནས་རས་ཆུང་པས། ང་བླ་མའི་དྲུང་དུ་ད་ཡུན་རིང་ན་དེ་ནི་ཞབས་ཏོག་ཏུ་མ་ཆ་ཞབས་འདྲེན་དུ་ཆ་ཅེས་འདུག་དེ་གསུངས་པ་སང་ད་ང་ཉམས་རྟོགས་ངོམ་ཅེས་ཟེར་བའི་དེ་ནི་རྒྱལ་ཁམས་ལ་དེ་ནི་ཆ་ཅེས་ཟེར་གནང་བ་ས་ཟེར་ཏེ་ཡང་ཞུ་ཡང་ཞིག་ཕུལ་ཀྱག་ཕ་བླ་མ་རྗེ་བཙུན་སྙན་གསོན་དང་། གངས་སྟོད་ཀྱི་སེང་གེ་དཀར་མོ་ང་། གངས་སྟོད་ཡོངས་ལ་མི་འཆོར་རོ། གཡུ་རལ་ལེགས་པོ་རྒྱས་དུས་མེད། རས་ཆུང་མི་འདོད་དབུས་ལ་འགྲོ། ད་རེས་བླ་མའི་བཀའ་གནང་ཞུ། བྲག་སྟོད་ཀྱི་བྱ་རྒྱལ་རྒོད་པོ་ང་། གནམ་འཕང་མཐོན་པོ་མི་གཅོད་དོ། གཤོག་དྲུག་ལེགས་པོ་རྒྱས་དུས་མེད། རས་ཆུང་མི་འདོད་དབུས་ལ་འགྲོ། ད་རེས་བླ་མའི་བཀའ་གནང་ཞུ། ནགས་གསེབ་ཀྱི་སྟག་གུ་རི་བཀྲ་ང་། ནགས་ཁྲོད་ཡོངས་ལ་མི་འཆོར་རོ། གྲྭ་འཛུམ་ལེགས་པོ་རྒྱས་དུས་མེད། རས་ཆུང་མི་འདོད་དབུས་སུ་འགྲོ། ད་རེས་བླ་མའི་བཀའ་གནང་ཞུ། མཚོ་དཀྱིལ་གྱི་ཉ་མོ་གསེར་མིག་ང་། མཚོ་མཐའ་ཡོངས་ལ་མི་རྒྱུ་རུ། གསེར་མིག་ལེགས་པོ་རྒྱས་དུས་མེད། རས་ཆུང་མི་འདོད་དབུས་སུ་འགྲོ། ད་རེས་བླ་མས་བཀའ་གནང་ཞུ། གུང་ཐང་རས་ཆུང་རྡོར་གྲགས་ང་། རྒྱལ་ཁམས་ཡོངས་ལ་མི་འགྲོ་རུ། ཉམས་རྟོགས་བཟང་པོ་རྒྱས་དུས། ཉམས་རྟོགས་བཟང་པོ་རྒྱས་དུས་མེད་དེ། རས་ཆུང་མི་འདོད་དབུས་སུ་འགྲོ། ད་རེས་བླ་མའི་བཀའ་གནང་ཞུ། ཟེར་ཏེ་ཞུ་བ་ཕུལ་བ་སོང་། དེ་ནས་རྗེ་བཙུན་ནས་དེ་ནས་རས་ཆུང་པ་ཉམས་དང་རྟོགས་པ་མཐར་མ་ཕྱིན་གྱི་བར་དུ་དེ་ནས་བླ་མའི་དྲུང་དུ། བླ་མའི་དྲུང་ནས་དེ་ནས་མ་ཆ་ཅིག་གསུངས་ཏེ་དེ་ནས་མགུར་ཅིག་གསུངས་པ་དང་ཀྱང་། ཆོས་ཐོས་བསམ་རྒྱུད་ལ་སྦྱངས་པ་ཡི། རས་ཆུང་རྡོ་རྗེ་གྲགས་པ་ཁྱོད། མི་ཁོ་བོའི་ཚིག་འདི་གོ་བར་གྱིས། ཁྱོད་ཆོས་འདོད་ཀྱི་དད་པ་མ་སྐྱེས་པར། ཟ་འདོད་ཀྱི་ལྡོམ་བུ་མ་བྱེད་ཅིག། གཞི་དངོས་པོའི་གནས་ལུགས་མ་རྟོགས་པར། ལྟ་བའི་ཁ་ཁྱེར་མ་ཐོགས་ཤིག། ནང་རིག་པའི་རྩལ་སྦྱོང་མ་བྱས་པར། གཏི་མུག་གི་བླུན་སྒོམ་མ་བྱེད་ཅིག། གདམས་ངག་གི་འཚོ་སྐྱོང་མི་ཤེས་པར། ཡིག་ནག་གི་ཕག་མཆོད་མ་བྱེད་ཅིག། ཆོས་ཟབ་མོ་སྟོན་ལུགས་མི་ཤེས་པར། ཐོས་བྱུང་གི་མགོ་བོ་མ་སྒུར་ཅིག། བསོད་ནམས་ཀྱི་སྤེལ་ལུགས་མི་ཤེས་པར། མི་ནོར་ལ་ཧབ་ཤ་མ་བྱེད་ཅིག། ཞེན་པ་ནང་ནས་མ་ལོག་པར། དད་རྫས་ལ་ཡོག་ཟས་མ་བྱེད་ཅིག། བག་ཆགས་ཀྱི་སྣང་བ། བག་ཆགས་ཀྱི་སྣང་རྒྱ་མ་དག་པར། འོལ་ཚོད་ཀྱི་མངོན་ཤེས་མ་བྱ་ཅིག། བླ་མེད་མངོན་དུ་མ་གྱུར་པར། ཡོན་བདག་གི་མཆོད་གནས་མ་བྱེད་ཅིག། དགེ་སྦྱོར་གྱི་ཚིག་རྒྱ་མི་ཐུབ་པར། བླ་མའི་དྲུང་ནས་མ་འཕག་ཅིག། བུ་རས་ཆུང་མ་འགྲོ་ད་རེས་འདུག་གསུངས་ཀྱང་། གསུངས་པ་སང་ཡིན། དེ་ནི་དེ་ཚོ་གསུངས་ན་ཡང་ད་རུང་ཞུ་བ་ཡང་ནས་ཡང་དུ་ཕུལ་བ་སང་དེ་ནི་རྗེ་བཙུན་ནས་ད་ཁྱོད་དེ་ཙམ་དུ་དེ་ནི་ངའི་ཁ་མ་ཉན་ན་ཁྱོད་རང་དེ་ནི་ཏན་ཏན་ལ་ཁྱོད་རང་ཆ་ན་དེ་ནི་ངས་འདི་ཅག་སྔན་ལ་དེ་ནི་སྦྱིན་བདག་གོང་ལ་ཁྱོད་རང་དབུས་གཙང་ཕྱོགས་མི་བཏང་ཟེར་ཏེ་ངས་མནའ་བསྐྱལ་ཏེ་ཡོད། ད་མནའ་དེ་ཅི་དང་སྒྱུ་མ་རྨི་ལམ་ནང་བཞིན་ཡིན་པ་སང་ཡ་ངས་ཅི། བཀའ་གནང་ན་གནང་ཆོག་དེ་སོང་པ་སང་ད་ཁྱོད་རང་ཆ་ཅེས་སི་གྲབས་བྱོས་གསུངས་ཀྱང་། གསུངས་པ་སང་དེ་ནས་རས་ཆུང་པ་དེ་ནས་ཅི་ཐུགས་ཐད་དེ་དགའ་ཆེ་ནས་དེ་ནས་ངུ་བྲོ་བ་ཞིག་ད་ཅི་ནས་ཐུགས་ཐད་དེ་དེ་ནས་མིག་ནས་མིག་ཆུ་ཡང་ཤོར་བ་ཞིག་འོ་ད་དེ་ཟུག་ཞིག་བྱུང་ཀྱང་། དེ་ནས་ཞག་ཁ་ཅིག་ད་རྗེ་བཙུན་མི་ལ་རས་པ་དང་རས་ཆུང་པ་ཁོང་གཉིས་ཀ་དེ་ནས་དབུ་སྔས་སྤྲད་དེ་སྙན་བརྒྱུད་གདམས་ངག་ཚང་མ་ཞུས་ཀྱག་ཞུས་ཏེ་དེ་ནས་དཔེ་ཆ་ཡང་མང་པོ་བྲིས་ཏེ། འོ་དེ་ནས་ད་ཁོང་དབུས་གཙང་སྐྱོད་ཟེར་ནས་ད་ཁུར་རྒྱུ་གཞན་མ་དང་དམིགས་བསལ་ལས་ཅང་མི་ཚུགས་ད། ཁོང་རང་ན་བཟའ་ན་བཟའ་ད་རས་རྐྱང་པ་ཞིག་གི་ཚུགས་དེ་དེ་སྐུ་བ་གསོལ་ཏེ། དེ་ནས་གྲབས་ཟུར་གསུམ་དང་བ་མེན་ནས་ཨ་རུ་ཨ་རུ་ཅིག་གི་ཚུགས་དེ་དེ་ནས་རྒྱབ་ཏུ་བཀལ་ལ་མཛད་དེ་དེ་ནས་སྙན་བརྒྱུད་དེ་བེའུ་བུམ་ད་དཔེ་ཆ་ཞིག་ཁུར་རྒྱུ་ཡོད་ཚུགས་དེ་དེ་མཆན་ཁུང་ང་བསྣམས་ཏེ། དེ་ནས་རྗེ་བཙུན་མི་ལ་རས་པའི་སྐུ་མདུན་ལ་བྱིན་རླབས་ཞུ་བར་སྐྱོད་ཀྱག་ཞུས་པ་སང་དེ་ནས་རྗེ་བཙུན་ནས་ད་ཐུགས་དགོངས་ད་རས་ཆུང་པ་དེ་ང་དང་མཉམ་པོ་ཡུན་རིང་པོ་དེ་ནས་འདུག་སྟེ་འདུག་ཁ་ནས་དེ་ཟུག་སློབ་མ་ཞིག་ཡིན་ནོག་དེ་སོང་པ་སང་ད་ཁོ་དང་ཡང་ནས་ཡང་དུ་ཡང་བསྐྱར་ཐུག་གི་ནས་མི་འདུག་ཅང་པ་ད་མི་ཀྱག་དེ་སོང་པ་སང་ད་ཅིག་ཁོ་ཧ་ལམ་ཚུགས་པ་སྐྱེལ་ལ་ཕྱིན་དགོངས་ཏེ་དེ་ནས། སྐྱེལ་ཐུང་ང་སྐྱོད་ཀྱག་སྐྱོད་པ་སང་དེ་ནས་རྗེ་བཙུན་ནས་གསུངས་ཀྱག་ད་ཁྱོད་རང་ཆ་ན་དེ་ནས་ཆ་ལུགས་དེ་ག་ཟུག་ཞིག་ཡིན་གསུངས་པ་སང་ད་འགྲོ་ལུགས་ཁྱོད་འགྲོ་ན་ད་འགྲོ་ཟེར་ན་ང་ད་ལགས་ཟེར་ན་ཆ་ཅེས་ཨ་ལ་འོ་ད་འགྲོ་ལུགས་ག་ཟུག་ཞིག་ཡིན་གསུངས་པ་སང་དེ་ནས་རས་ཆུང་པས་འགྲོ་ལུགས་ཀྱི་དབྱངས་ཅིག་ཕུལ་ལ་མཛད་ཀྱག་ང་དམ་ཆོས་ལྟ་བ་དཔེར་བཞག་ན། སྣང་སྟོང་ཟུར་ཁ་འགྲིམ་ཞིང་འགྲོ། རྟག་ཆད་ཆམ་ལ་འབེབས་ཤིང་འགྲོ། འགྱུར་མེད་ལམ་དུ་ལྷོང་ཞིང་འགྲོ། ལྟ་བ་གཞན་ཡང་ང་མི་འགྱོད། དམ་ཆོས་སྒོམ་པ་དཔེར་བཞག་ན། བདེ་གསལ་ཟུར་ཁ་འགྲིམ་ཞིང་འགྲོ། བྱིང་རྒོད་ཆམ་ལ་འབེབས་ཤིང་འགྲོ། འོད་གསལ་ལམ་དུ་ལྷོང་ཞིང་འགྲོ། སྒོམ་པ་གཞན་ཡང་ང་མི་འགྱོད། དམ་ཆོས་སྤྱོད་པ་དཔེར་བཞག་ན། ལྟོ་འཇུག་ཟུར་ཁ་འགྲིམ་ཞིང་འགྲོ། ཐོ་ཅོ་ཆམ་ལ་འབེབས་ཤིང་འགྲོ། ཞེན་མེད་ལམ་དུ་ལྷོང་ཞིང་འགྲོ། སྤྱོད་པ་གཞན་ཡང་ང་མི་འགྱོད། དམ་ཆོས་དམ་ཚིག་དཔེར་བཞག་ན། རྣམ་དག་ཟོལ་ཁ་འགྲིམ་ཞིང་འགྲོ། གཡོ་སྒྱུ་ཆང་ལ་འབེབས་ཤིང་འགྲོ། ཟོལ་མེད་ལམ་དུ་ལྷུང་ཞིང་འགྲོ། དམ་ཚིག་གཞན་ཡང་ང་མི་འགྱོད། དམ་ཆོས་འབྲས་བུ་དཔེར་བཞག་ན། ལྷུན་གྲུབ་ཟོལ་ཁ་འགྲིམ་ཞིང་འགྲོ། རེ་དོགས་ཆང་ལ་འབེབས་ཤིང་འགྲོ། སྐུ་བཞི་ལམ་དུ་ལྷུང་ཞིང་འགྲོ། འབྲས་བུ་གཞན་ཡང་ང་མི་འགྱོད། རྗེ་བཙུན་མར་པ་དཔེར་བཞག་ན། སྙན་བརྒྱུད་ཟོལ་ཁ་འགྲིམ་ཞིང་འགྲོ། ཐ་སྙད་ཆང་ལ་འབེབས་ཤིང་འགྲོ། གདམས་ངག་ལམ་དུ་ལྷུང་ཞིང་འགྲོ། ཆོས་ལམ་ཁྱེར་གཞན་ཡང་ང་མི་འགྱོད། བླ་མ་མི་ལ་དཔེར་བཞག་ན། སྙིང་རུས་ཟོལ་ཁ་འགྲིམ་ཞིང་འགྲོ། ལེ་ལོ་ཆང་ལ་འབེབས་ཤིང་འགྲོ། བརྩོན་འགྲུས་ལམ་དུ་ལྷུང་ཞིང་འགྲོ། བརྩོན་འགྲུས་གཞན་ཡང་ང་མི་འགྱོད། ང་རང་རས་ཆུང་དཔེར་བཞག་ན། སྐལ་ལྡན་ཟོལ་ཁ་འགྲིམ་ཞིང་འགྲོ། ལོག་རྟོག་ཆང་ལ་འབེབས་ཤིང་འགྲོ། མོས་གུས་ལམ་དུ་ལྷུང་ཞིང་འགྲོ། གསོལ་འདེབས་གཞན་ཡང་ང་མི་འགྱོད། ཟེར་ཏེ་ཞུས་ཀྱང་། ཞུས་པ་དང་དེ་ནས་རྗེ་བཙུན་ནི་ད་འགྲོ་ལུགས་དེ་རྒྱལ་ལ་བྱུང་འདུག་དེ་ནས་ད་སྤྱིར་བཏང་ནས་བུ་དེ་ཨ་མ་ས་འདུག་ན་དེ་ནི་སྐྱིད་ཆེ་ནོག་དེ་ནི་སྒོ་ང་ད་ང་དང་སྒོ་ང་ཟེར་ན་འཕྲུལ་ཅེས་མ་ན། འཕྲུལ་དེ་དེ་ནི་ཨ་མའི་དྲོད་ལ་ཨ་མའི་དྲོད་དེ་བཙོས་ན་དེ་ནི་འཕྲུལ་དེ་འདོལ་སླ་མོ་ཡོང་ནོག་དེ་ན་ཙོགས་ཀ་དེ་ནི་སྒོམ་ཆེན་ནི་ནང་དེ་ནི་བླ་མའི་དྲུང་དུ་བསྡད་ན་དེ་ཡང་གོལ་ས་དང་སྐྱོན་ལ་སོགས་པ་ཅང་མི་རྒྱག་པ། ད་ཡིན་ན་ཡང་ད་ཁྱོད་རང་ངའི་ཁ་མ་ཉན་ན་དེ་ནི་ཆ་རུག་པ། ད་ཁྱོད་རང་ངའི་བརྩེ་བས་མ་ནས་མི་འདོར། དེ་ནི་ཁྱོད་རང་ཡིན་ན་ཡང་ང་གསོལ་བ་རྒྱུན་དུ་ཐོབ་ཅིག་གསུངས་པ་སང་དེ་ནི་རས་ཆུང་པ་ཁོང་ཡང་དེ་ནི་མིག་ནས་མིག་ཆུ་ཤོར་ཏེ། དེ་ནི་ང་རྗེ་བཙུན་ལ་དེ་ནི་སངས་རྒྱས་དངོས་སུ་འདུ་ཤེས་རྒྱུན་ཆད་མེད་པ་ཡོད། དེ་ནི་སྔར་ཡང་རེ་ས་དང་སྐྱབས་བཅོལ་ས་རྗེ་བཙུན་ཉིད་རང་མ་ནས་མེད། ད་རུང་ཡང་དེ་ནི་སངས་རྒྱས་མ་ཐོབ་ཀྱི་བར་དུ་རེ་ས་དང་སྐྱབས་བཅོལ་ས་རྗེ་བཙུན་ཉིད་རང་མ་ནས་མེད་པ་སང་། དེ་ནི་འདི་ཕྱིའི་བར་དོ་ཀུན་ནས་དེ་ནི་སྐྱབས་དང་སྐྱེལ་མ་མཛད་རོགས་ཅེས་ཟེར་ཏེ་ཡང་ཞུ་ཡང་ཅིག་ཕུལ་ཀྱག་བླ་མ་སངས་རྒྱས་ཀྱི་དགོངས་པ་ཐུགས་རྗེ་ཆེ། བདག་རས་ཆུང་པ་ལ་སྐྱེལ་མ་མཛོད། ང་ལྟ་བའི་ལ་ལ་འགྲོ་བསམ་པས། རྟག་ཆད་ཀུན་བསམ་མང་བ་དང་། ཕྱོགས་རིས་ཇག་པ་རྒོད་པ་དང་། གཟུང་འཛིན་ལ་སྟོང་ཆེ་བ་ཡིས། ཡང་དག་རྫོགས་པའི་ལ་ལ་མ་ཕྱིན་པར། བུ་ལ་སྐྱེལ་མ་མཛོད་ཅིག་རིན་པོ་ཆེ། འཇིགས་ས་སྒྲོལ་ཅིག་སྤྲུལ་པའི་སྐུ། སྒོམ་པའི་ལ་ལ་འགྲོ་བསམ་པས། བྱིང་རྒོད་ཀུན་བསམ་མང་བ་དང་། དམིགས་གཏད་བསམ་འཕྲང་དམ་པ་དང་། རྣམ་རྟོག་མགོ་ལོག་རྒོད་པ་ཡིས། སྐྱེ་མེད་སྤྲོས་བྲལ་ཐང་ལ་མ་ཕྱིན་པར། བུ་ལ་སྐྱེལ་མ་མཛོད་ཅིག་རིན་པོ་ཆེ། འཇིགས་ས་སྒྲོལ་ཅིག་སྤྲུལ་པའི་སྐུ། སྤྱོད་པའི་འཕྲང་ལ་འགྲོ་བསམ་པས། སྦྱིན་པ་འགྲོ་རྒྱུན་རིང་བ་དང་། ཚུལ་འཆོས་བསམ་འཕྲང་དོག་པ་དང་། ཐོ་ཅོའི་ཇག་པ་རྒོད་པ་ཡིས། ཤུགས་འབྱུང་གཞལ་མེད་འཕྲང་ལ་མ་ཕྱིན་པར། བུ་ལ་སྐྱེལ་མ་མཛོད་ཅིག་རིན་པོ་ཆེ། འཇིགས་ས་སྒྲོལ་ཅིག་སྤྲུལ་པའི་སྐུ། དམ་ཚིག་བསམ་མཁར་བརྩིགས་བསམ་པས། ཐོས་པའི་གོ་རྒྱ་ཆུང་བ་དང་། གཉེན་པོའི་གཞོལ་ཁྱིམ་མང་བ་དང་། ངོ་ལྐོག་གི་འདྲེ་མགྱོགས་ཆེ་བ་ཡིས། སྐྱེ་མེད་རྟག་པའི་འོབས་ཀྱིས་མ་འཁོར་བར། བུ་ལ་སྐྱེལ་མ་མཛོད་ཅིག་རིན་པོ་ཆེ། འཇིགས་ས་སྒྲོལ་ཅིག་སྤྲུལ་པའི་སྐུ། འབྲས་བུའི་མཚོ་གཅིག་ལེན་བསམ་པས། འཁོར་འདས་ཤུལ་ཐག་རིང་བ་དང་། མྱང་འདས་བསམ་འཕྲང་དམ་པ་དང་། རེ་དོགས་ཇག་པ་རྒོད་པ་སྟེ། སྐུ་བཞི་ཡོངས་རྫོགས་ཀྱི་ཁྱིམ་དུ་མ་ཕྱིན་པར། བུ་ལ་སྐྱེལ་མ་མཛོད་ཅིག་རིན་པོ་ཆེ། འཇིགས་ས་སྒྲོལ་ཅིག་སྤྲུལ་པའི་སྐུ། རས་ཆུང་རྒྱལ་ཁམས་འགྲིམ་བསམ་པས། སྒྱུ་ལུས་སྐྱིད་འདོད་ཆེ་བ་དང་། བོད་དུ་ད་གཞི་ཆུང་བ་དང་། ཁྲམ་པའི་ཇག་པ་རྒོད་པ་ཡིས། བུ་ཕ་ཡི་དྲུང་དུ་མ་ཕྱིན་པར། བུ་ལ་སྐྱེལ་མ་མཛོད་ཅིག་རིན་པོ་ཆེ། འཇིགས་ས་སྒྲོལ་ཅིག་སྤྲུལ་པའི་སྐུ། ཟེར་ནས་ཞུས་པ་སང་། རྗེ་བཙུན་ནི། ད་ཁྱོད་རང་ཆ་ཅེས་ལ་དེ་ནས་སྐྱེལ་མ་ངས་བཀྲ་ཤིས་ཤིག་བཅོ་ཡིན་གསུངས་ཏེ་ཡང་བཀྲ་ཤིས་ཟིན་སྐོར་ཞིག་གསུངས་པ་འདུག་ཀྱང་། ངའི་བརྒྱུད་པ་གང་ཡིན་ཟེར་ཙ་ན་བརྒྱུད་པ་མི་ངན་བརྒྱུད་པ་བཟང་། བརྒྱུད་པ་རྡོ་རྗེ་འཆང་ཆེན་ཡིན། བརྒྱུད་པ་བཟང་པོ་དེ་ཡི་བཀྲ་ཤིས་ཤོག་བུ་རས་ཆུང་པ་ལ་བཀྲ་ཤིས་ཤོག་བླ་མ་གང་ཡིན་ཟེར་ཙ་ན་བླ་མ་མི་ངན་བླ་མ་བཟང་། བླ་མ་མར་རྔོག་རྣམ་གཉིས་ཡིན། བླ་མ་བཟང་པོ་དེ་ཡི་བཀྲ་ཤིས་ཤོག་བུ་རས་ཆུང་པ་ལ་བཀྲ་ཤིས་ཤོག་དམ་ཆོས་གང་ཡིན་ཟེར་ཙ་ན་དམ་ཆོས་མི་ངན་དམ་ཆོས་བཟང་། དམ་ཆོས་ཕྱག་རྒྱ་ཆེན་པོ་ཡིན། དམ་ཆོས་བཟང་པོ་དེ་ཡི་བཀྲ་ཤིས་ཤོག་བུ་རས་ཆུང་པ་ལ་བཀྲ་ཤིས་ཤོག་ཡི་དམ་གང་ཡིན་ཟེར་ཙ་ན་ཡི་དམ་མི་ངན་ཡི་དམ་བཟང་། ཡི་དམ་རྡོ་རྗེ་ཕག་མོ་ཡིན། ཡི་དམ་བཟང་པོ་དེ་ཡི་བཀྲ་ཤིས་ཤོག་བུ་རས་ཆུང་པ་ལ་བཀྲ་ཤིས་ཤོག་ཆོས་སྐྱོང་གང་ཡིན་ཟེར་ཙ་ན་ཆོས་སྐྱོང་མི་ངན་ཆོས་སྐྱོང་བཟང་། ཆོས་སྐྱོང་མ་མགོན་ལྕམ་དྲལ་ཡིན། ཆོས་སྐྱོང་བཟང་པོ་དེ་ཡི་བཀྲ་ཤིས་ཤོག་བུ་རས་ཆུང་པ་ལ་བཀྲ་ཤིས་ཤོག་ལྟ་བ་སྒོམ་པ་སྤྱོད་པ་གསུམ། བུ་རས་ཆུང་པ་ལ་བཀྲ་ཤིས་ཤོག་གཞི་དང་ལམ་དང་འབྲས་བུ་གསུམ། བུ་རས་ཆུང་པ་ལ་བཀྲ་ཤིས་ཤོག་རྩ་དང་རླུང་དང་ཐིག་ལེ་གསུམ། བུ་རས་ཆུང་པ་ལ་བཀྲ་ཤིས་ཤོག་བདེ་དང་གསལ་དང་མི་རྟོག་གསུམ། བུ་རས་ཆུང་པ་ལ་བཀྲ་ཤིས་ཤོག་སངས་རྒྱས་བདེན་ལ་ཆོས་ཀྱང་བདེན། དེ་བཞིན་དགེ་འདུན་བདེན་པ་ཡིས། བཀྲ་ཤིས་མི་འགྱུར་བརྟན་པར་ཤོག་ང་རང་གང་ཡིན་ཟེར་ཙ་ན་ང་རང་མི་ལ་རས་པ་ཡིན། མི་ལའི་བཀྲ་ཤིས་བུ་ལ་ཤོག་བུ་ཕ་བས་ལྷག་པའི་བཀྲ་ཤིས་ཤོག་གསུངས་ཏེ་དེ་ནས། དེ་མ་ཡིན་པ་ཡི་གཞན་ཡང་དེ་ནི་ཞལ་གདམས་ཅི་གསུངས་ཀྱག་ཟེར་ན། ད་ཁྱོད་རང་དབུས་གཙང་ཕྱོགས་ནས་དེ་ནི་ཁྱི་མོ་ཞིག་གིས་ རྐང་པ་ནས་འཇུ་ཆེས་འདུག་དེ་སོང་པ་སང་དེ་ཟ་ནས་ཁྱོད་རང་དེ་ནས་བླ་མ་དང་ཉམས་ལེན་མ་བྱེད་པ་ཞིག་ཅོ་གསུངས་ཀྱག་གསུངས་པ་སང་དེ་ནས་རྗེ་བཙུན་མི་ལ་རས་པ་ཁོང་དེའི་ས་ཀྱད་དེ་བཞུགས་ཀྱག་བཞུགས་པ་སང་དེ་རས་ཆུང་པ་ཁོང་ཕྱག་ཕུལ་ཏེ་དེ་ནས་སྐོར་བ་མང་པོ་བཅོས་ཏེ་དེ་ནས་དབུས་གཙང་ཕྱོགས་སུ་སྐྱོད་ཀྱག་ཡ་ཆོས་དེ་ད་ང་ད་ཡིན་ནི་ཐུར་ལ་ད་རུང་ད་རས་ཆུང་དབུ་ཞུ་དེ་སྐོར་དེ་ད་རུང་ཧ་ལམ་མང་པོ་འདུག་ཡ། དེ་ནི་ཐུར་ནས་ཞུ་ཅེས་ཞུས་ནས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་གསུངས་པ་ནང་བཞིན། ང་དང་དགེ་བའི་རྩ་བ་ཅི་དང་ཅི་ཞིག་བསགས་ཏེ་ཡོད་ན་དེ་ཀུན་སེམས་ཅན་ནི་དོན་དུ་རྫོགས་པའི་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕིའ། དེ་ནས་དུས་གསུམ་མི་འགྱུར་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ཇི་ལྟར་བསྔོ་བ་ནང་བཞིན་ངས་བསྔོ་བ་བཅོ་བ་བསམ་སྟེ་དེ་ནས་བསྔོ་བ་མཛད་ཡ་འཇུ།